ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་4པའི་ཚེས་4རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནང་གི་གནས་ཚུལ་ཞིག་ལ། བོད་ཀྱི་རྩོམ་པ་པོ་ཞོགས་ལྗང་ངམ་འབྲུག་དཀར་རྒྱལ་ལ་རྨ་ལྷོ་མི་དམངས་ཁྲིམས་ཁང་གིས་ཁྲིམས་ཐག་བཅད་པའི་མཇུག་འབྲས་དེ་ཁོས་ངོས་ལེན་བྱས་མེད་པར་མ་ཟད། མཚོ་སྔོན་ཞིང་ཆེན་མཐོ་རིམ་མི་དམངས་ཁྲིམས་ཁང་ལ་ཁོང་གིས་ཞུ་གཏུག་བྱས་འདུག། ཞུ་གཏུག་གི་ཡི་གེའི་ནང་དོན་གཙོ་བོ་ཁག་ཞིག་ནི། རྨ་ལྷོ་ཁུལ་མི་དམངས་ཁྲིམས་ཁང་གིས་ཁྲིམས་ར་ཐེངས་གཉིས་འཚོགས་ཏེ། ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བྱས་ནས། དུས་བཀག་བཙོན་འཇུག་ལོ་3དང་ལོ་2ལ་ཆབ་སྲིད་ཀྱི་ཐོབ་ཐང་བླངས་པའི་ཁྲིམས་ཆད་མཇུག་འབྲས་དེ། ཁོ་མི་སྒེར་གྱི་ངོས་ནས་ངོས་ལེན་ཡེ་ནས་མེད་ཅེས་འཁོད་ཡོད་པར་མ་ཟད། མཚོ་སྔོན་ཞིང་ཆེན་མཐོ་རིམ་མི་དམངས་ཁྲིམས་ཁང་ལ་ཞུ་གཏུག་བྱས་དོན་ལྟར་ན། ཁོང་གིས་རྩོམ་ཡིག་ནང་དུ་ཁ་བྲལ་ཞེས་པའི་ཟུར་ཙམ་ཡང་བླངས་མེད་པར་མ་ཟད། སྐུ་འབུམ་གྱི་མེ་ཏོག་མཆོད་མཇལ་སྐབས་མཚོན་ཆ་ཐོགས་པའི་དམག་མིའི་དམ་དྲག་ལ་རང་གི་ལྟ་ཚུལ་བརྗོད་པ་སོགས་དང་། སྤྱི་ཚོགས་ཀྱི་སྣང་ཚུལ་ལ་དཔྱད་བརྗོད་སྤེལ་བ་སོགས་ནི་སོ་སོའི་རང་དབང་དང་ཐོབ་ཐང་རེད་ལ། ཁྲིམས་ལུགས་ཀྱི་རྒྱུན་ཤེས་གཞན་ལ་ངོ་སྤྲོད་བྱས་པ་ནི་འོས་འགན་རེད་ཞེས། ཁོང་གིས་རྒྱལ་ཁབ་ཁ་བྲལ་གྱི་བྱ་འགུལ་སྤེལ་མེད་པའི་སྒྲུབ་བྱེད་མང་པོ་བྲིས་འདུག། ཁྲིམས་གཏུག་ཡི་གེ་འདི་ནི་ཟླ་བ་2པའི་ཚེས་24ཉིན་བྲིས་ཡོད་ཅིང་། ད་ལྟའི་བར་དུ་ཕྱི་ལ་ཐོན་མི་འདུག། ཉེ་ཆར་འཇིགས་སྐུལ་བས་གཏོར་རྒོལ་བྱེད་སའི་སྦེལ་ཇམ་གྱི་རྒྱལ་ས་སྦ་ར་སེལ་གནམ་ཐང་དེ་བསྐྱར་དུ་སྒོ་ཕྱེ་ནས་འགྲུལ་སྐྱོད་འགོ་འཛུགས་བྱས་ཡོད་པའི་གནས་ཚུལ་ཐོན་འདུག། བདུན་ཕྲག་གཉིས་ཀྱི་གོང་ལ། འབར་རྫས་ལས་ཐོག་པ་གཉིས་ཀྱིས་འབར་གས་ཀྱི་གཏོར་རྒོལ་བྱས་ཏེ། མི་32རྐྱེན་ལམ་དུ་གཏོང་སའི་སྦ་ར་སེལ་གནམ་ཐང་དེ་ཁ་སང་ཕྱི་དྲོ་བསྐྱར་དུ་སྒོ་འབྱེད་བྱས་ནས། འཕྲལ་སེལ་གྱི་གནམ་གྲུ་འཕུར་སྐྱོད་བྱེད་འགོ་བརྩམས་འདུག། ཡིན་ན་ཡང་། ད་དུང་གནམ་ཐང་གི་འཁོར་སྐྱོད་ཕྱོགས་ཡོངས་ནས་སྔར་བཞིན་གནས་མེད་པར་མ་ཟད། ལས་ཀ་བྱེད་མཁན་རེ་ཟུང་ཕྱིར་རང་གི་ལས་གནས་སུ་ཡོང་རྒྱུར་འཇིགས་སྣང་བྱེད་བཞིན་ཡོད་པ་རེད། ཡིན་ན་ཡང་། ཁ་སང་ཕྱི་དྲོ་ནས་བཟུང་སྦ་ར་སེལ་གྱི་གནམ་ཐང་གི་གནམ་གྲུའི་ལས་ཁུངས་གསུམ་གྱིས་གནམ་གྲུ་འཕུར་འགོ་བརྩམས་ཏེ། མ་འོངས་པའི་ཉིན་ཤས་ནང་ལ་གནམ་གྲུ་ཇེ་མང་དུ་གཏོང་འཆར་ཡོད་པ་རེད། སྦ་ར་སེལ་གྱི་གནམ་ཐང་ཚོང་ལས་ཚོགས་པའི་འགོ་ཁྲིད་ཀྱིས་བཤད་པ་ཡིན་ན། གནམ་ཐང་གི་འཁོར་སྐྱོད་ཆ་ཚང་སླར་གསོ་བྱ་རྒྱུར་ཟླ་བ་མང་པོ་འགོར་རྒྱུ་ཡོད་པའི་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཨ་རིའི་སྲིད་འཛིན་གྱི་འོས་མི་ལ་ལངས་མཁན་གྱི་ཁ་ཆེ་ལ་སྡང་རྒྱུར་སྐུལ་སློང་བྱེད་བཞིན་ཡོད་པ་རེད་ཅེས། ཐུར་ཁེའི་སྲིད་འཛིན་ཏྲ་ཡིབ་ཨར་དོ་གན་གྱིས་ཨ་རི་ནས་སྐྱོན་བརྗོད་བྱས་འདུག། ཨ་རིའི་རྒྱལ་སའི་ཉེ་འཁོར་ན་ཡོད་པའི་ཐུར་ཁེ་གྱིས་བཙུགས་པའི་ཁ་ཆེའི་ཕྱག་ཁང་འདིའི་ནང་དུ་གཟའ་སྤེན་པའི་ཉིན། ཐུར་ཁེ་གྱི་སྲིད་འཛིན་ཏྲ་ཡིབ་ཨར་དོ་གན་གྱིས་ཨ་རིའི་སྲིད་འཛིན་ལ་ལངས་མཁན་གཉིས་ཀྱིས་ཁ་ཆེ་བར་སྡང་བའི་སྐུལ་སློང་བྱེད་བཞིན་ཡོད་པའི་སྐྱོན་བརྗོད་བྱས་ཡོད་ཅིང་། སྐུལ་སློང་བ་དེ་དག་སུ་ཡིན་མིན་གྱི་མིང་འདོན་བྱས་མི་འདུག། ཡིན་ན་ཡང་། དེ་སྔ་སྤྱི་མཐུན་ཚོགས་པའི་འོས་མིར་འགྲན་ཞུགས་པ་དགྲ་ནག་ཁྲོམ་གྱིས་ཨ་རི་ལ་ཁ་ཆེ་གཅིག་ཀྱང་ཡོང་གི་འཇུག་རྒྱུ་མེད་པའི་གཏམ་བཤད་བྱས་ཡོད་པ་དང་། ད་དུང་ཁྲེད་ཁྲུ་སི་གྱིས་ཨ་རི་ན་ཡོད་པའི་ཁ་ཆེ་བ་རྣམས་གནས་སྡོད་བྱེད་སའི་ས་ཁུལ་ལ་ཉེན་རྟོག་པ་ཇེ་མང་དུ་གཏོང་དགོས་པའི་གཏམ་བཤད་ཡང་སྤེལ་མྱོང་ཡོད་པ་རེད། ཐུར་ཁེ་གྱི་སྲིད་འཛིན་ཏྲ་ཡིབ་ཨར་དོ་གན་གྱིས་གཏམ་བཤད་བྱས་དོན་ལྟར་ན། ཨ་རིའི་སྲིད་འཛིན་གྱི་འོས་མི་ལ་ལངས་མཁན་གཉིས་ཀྱིས་ཁ་ཆེ་བ་རྣམས་འཇིགས་སྐུལ་བ་ཡིན་པའི་སྙོན་འཛུགས་མུ་མཐུད་དུ་བྱེད་པ་དང་། ཁ་ཆེ་བ་ནི་དགྲ་བོ་ཡིན་པར་ངོས་འཛིན་བྱེད་པ་དེ་ནི་ཧ་ལས་ཧོན་འཐོར་དགོས་པ་ཞིག་རེད་ཅེས་གཏམ་བཤད་བྱས་འདུག། Ve ön yargının yükselişte olduğu bir dönemden geçiyoruz. ཐེངས་འདིར་ཐུར་ཁེ་གྱི་སྲིད་འཛིན་ཏྲ་ཡིབ་ཨར་དོ་གན་ཨ་རིའི་རྒྱལ་ས་ལ་རྡུལ་ཕྲན་བདེ་འཇགས་ཀྱི་ལྷན་ཚོགས་དུ་ཕེབས་ཡོད་པ་དང་། ཡང་ཨ་རིའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་ལ་ཡང་ཐུག་འཕྲད་བྱས་འདུག། སི་རི་ཡའི་དམག་དཔུང་གིས་སི་རི་ཡའི་ཕལ་མེ་ར་ཟེར་བའི་ས་ཆ་དེ་ཨའི་སི་སི་འཇིགས་སྐུལ་ཚོགས་པའི་ལག་ནས་ཕྱིར་བླངས་པའི་རྗེས་སུ། ས་ཆ་དེ་ནས་ཉུང་མཐར་ཡང་མི་40ཙམ་གྱི་ཕུང་བོ་ས་འོག་ནས་རྙེད་ཡོད་པའི་གནས་ཚུལ་ཐོན་འདུག། དབྱིན་ཇིའི་རྒྱལ་ས་ལོན་ཌོན་ན་རྟེན་གཞི་བྱས་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་བཤད་ན། འདས་པའི་ཟླ་བ་10འི་རིང་ལ་ཨའི་སི་སི་འཇིགས་སྐུལ་ཚོགས་པས་ས་ཆ་དེ་ལ་དབང་སྒྱུར་བྱེད་སྐབས། ཁོང་ཚོ་ལ་མཁའ་ཐོག་ནས་གཏོར་རྒོལ་བྱུང་བའི་སྐབས་སུ། ཁོང་ཚོས་རོ་མང་པོ་ས་འོག་ཏུ་བཅུག་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཕལ་མེ་ར་ཟེར་བའི་ས་ཆ་དེ་ར་ཤི་ཡའི་དམག་དཔུང་གི་རྒྱབ་སྐྱོར་འོག་སི་རི་ཡའི་དམག་དཔུང་གིས་འཇིགས་སྐུལ་བའི་ལག་ནས་ཕྱིར་བླངས་ཡོད་པ་དང་། ས་ཆ་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ཀྱི་གྲས་ཤིག་ཡིན་པར་མ་ཟད། ས་ཆ་དེ་ན་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་རྒྱལ་ཁང་དང་སྒྱུ་རྩལ་གྱི་ཐོན་རྫས་མང་པོ་ཡོད་པ་རེད། འདས་པའི་ཟླ་བ་10འི་རིང་ལ་འཇིགས་སྐུལ་བ་ཚོས་ས་ཆ་འདི་ལ་དབང་སྒྱུར་བྱེད་པའི་སྐབས་སུ། ཁོང་ཚོས་ས་ཆ་འདིའི་རིག་དངོས་ཐོན་རྫས་ལ་གཏོར་བཤིག་བཏང་ཡོད་པར་མ་ཟད། རིག་དངོས་དེ་དག་བརྐུས་ཏེ་ནག་ཚོང་བརྒྱབ་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། དེ་རིང་སི་རི་ཡའི་སྐྱབས་བཅོལ་བ་སྐོར་ཞིག་ཐུར་ཁེ་གྱི་རྩོད་གཞི་ཆེ་བའི་ལས་རིམ་ཞིག་གི་འོག་ནས་འཇར་མན་གྱི་ཧ་ནོ་ཝར་གྲོང་ཁྱེར་ལ་འབྱོར་ཡོད་པ་དང་། དུས་མཚུངས་སུ་གྷི་རི་སི་རྒྱལ་ཁབ་ནས་སྐྱབས་བཅོལ་བ་ཁག་ཞིག་ཐུར་ཁེ་གྱི་གྲུ་ཁ་ལ་འབྱོར་ཡོད་པ་རེད། ཐུར་ཁེ་གྱི་གྲུ་ཁ་ལ་འབྱོར་བའི་སྐྱབས་བཅོལ་བ་དེ་དག་གཞུང་ཞབས་པ་རྣམས་ཀྱིས་རེ་རེ་བཞིན་གྲུ་གཟིངས་ནང་ནས་ཁྲིད་ཡོང་སྟེ་ཐོ་འགོད་བྱེད་བཞིན་ཡོད་པ་དང་། ད་རེས་ཐོ་འགོད་བྱེད་རྒྱུ་ཡོད་པ་དེ་ནི་ཐུར་ཁེ་དང་ཡོ་རོབ་གཉིས་ཀྱི་གྲོས་མཐུན་བྱུང་བའི་རྗེས་སུ་བྱུང་བ་ཞིག་ཡིན་པ་དང་། གྲོས་མཐུན་དེའི་ནང་དུ་གྷི་རི་སི་ནས་སྐྱབས་བཅོལ་བའི་ཐོབ་ཐང་མེད་མཁན་ཞིག་ཐུར་ཁེ་ལ་རྩིས་སྤྲོད་བྱས་པ་རེ་རེ་ལ་ཐུར་ཁེ་གྱིས་ཡོ་རོབ་ལ་སྐྱབས་བཅོལ་བ་རེ་རེ་ཚབ་ཏུ་གཏོང་རྒྱུ་ཡིན་པའི་གྲོས་མཐུན་བྱུང་ཡོད་པ་རེད། གྲོས་མཐུན་དེ་འདྲ་ཞིག་འཇོག་དགོས་དོན་ནི་ཁྲིམས་འགལ་གྱི་སྒོ་ནས་ལམ་ཁྲིད་པ་གླས་ཏེ་རྒྱལ་མཚམས་བརྒལ་ཏེ་གནས་སྤོར་བྱེད་མཁན་སྔོན་འགོག་བྱེད་པའི་ཆེད་དུ་གྲོས་མཐུན་དེ་བཞག་པ་ཡིན་པར་བཤད་བཞིན་ཡོད་ཅིང་། རྒྱལ་སྤྱིའི་ཉེས་ཅན་གུ་ཡངས་ཚོགས་པས་ཐུར་ཁེའི་གཞུང་གིས་ལུགས་མཐུན་བྱེད་བཞིན་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།